བཀའ་བརྒྱུད་སྨོན་ལམ་ཐེངས་37པའི་ཚོགས་མགོན་དུ་ཕེབས་པའི་རྒྱལ་བའི་དོན་གྱི་རྒྱལ་ཚབ་དྲུང་གོ་ཤྲི་ཆེན་པོ་དང་། སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ། སྐྱབས་རྗེ་མི་འགྱུར་རིན་པོ་ཆེ། སྐྱབས་རྗེ་འབུ་དཀར་ཡང་སྲིད་རིན་པོ་ཆེ་དབུས་པའི་བླ་སྤྲུལ་རྣམ་པ་དང་། མཁན་རིན་པོ་ཆེ་བློ་གྲོས་དོན་ཡོད་ཀྱིས་གཙོ་བོར་བྱས་པའི་མཁན་སློབ་རྣམ་པ་དང་། དགེ་འདུན་འདུས་པ་རྒྱ་མཚོ། ཕྱོགས་མཐའ་ཁག་ནས་ཕེབས་པའི་སེར་སྐྱ་མི་མང་རྣམ་པ། དེ་བཞིན་དུ་དྲ་ལམ་བརྒྱུད་དེ་གཟིགས་མཁན་གྱི་དད་ལྡན་པ་ཡོངས་ལ་ཡང་ངས་ཐོག་མར་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ད་རེས་བཀའ་བརྒྱུད་སྨོན་ལམ་ཐེངས་37པ་དེ། ཐོག་མཐའ་བར་གསུམ་དུ་དགེ་བའི་ངང་ནས་ལེགས་པར་གྲུབ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་སྨོན་ལམ་འདི་ལ་ཡང་ཐོག་མར་སྔོན་འགྲོའི་གསུང་ཆོས་ལ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་སྐྱབས་རྗེ་མི་འགྱུར་རིན་པོ་ཆེ་མཆོག་ནས་གོ་བདེ་ལག་ལེན་ཟུང་འབྲེལ་གྱི་སྒོ་ནས་སྒོམ་ཁྲིད་བཟང་པོ་ཞག་པོ་གསུམ་གནང་བ་དང་། ད་གའི་རྗེས་སུ་དངོས་གཞི་བཀའ་བརྒྱུད་སྨོན་ལམ་གྱི་ཐོག་ལ་གསང་བའི་བདག་པོ་རྒྱལ་ཚབ་གོ་ཤྲི་ཆེན་པོ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཁ་རག་སྒོམ་ཆུང་གི་གསུང་ཨང་ཡིག་72པ་ཟེར་དོན་དུ་ལམ་རིམ་ཚིགས་བཅད་དུ་བསྒྲིགས་པ་དེ་དེང་སང་འཆད་ཉན་གནང་མཁན་དཀོན་པོ་ཆགས་བསྡད་ཡོད་རེད། ད་རེས་ང་ཚོ་ཚང་མས་ཀྱི་རིན་པོ་ཆེ་གི་ཞལ་ནས་གནད་དུ་བབས་པའི་མན་ངག་དེ་ལྟ་བུའི་བཀའ་ཁྲིད་ཉན་ཡག་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་དང་དགའ་མགུ་ཡི་རང་སྐྱེ་འོས་པ་ཅིག་རེད་བསམ་གྱི་འདུག་ད་ནང་བཞིན་གྱི་འབུ་དཀར་མཁན་རིན་པོ་ཆེ་དབུས་པའི་གི་འབྲེལ་ཡོད་ཀུན་ནས་ཡུན་རིང་པོ་ལ་ཡང་ཐུགས་རེ་གནང་བ་ནང་བཞིན། ཁ་སང་སྐྱབས་རྗེ་རྡོ་རྗེ་འཆང་འབུ་དཀར་རིན་པོ་ཆེ་གི་ཡང་སྲིད་རིན་པོ་ཆེ་གནས་ཁྱད་པར་ཅན་འདི་ལྟ་བུ་ལ་ཡང་བླ་མ་ཁྱད་པར་ཅན་མཁས་བཙུན་བཟང་གསུམ་གྱི་བདག་ཉིད་རྒྱལ་ཚབ་གོ་ཤྲི་ཆེན་པོའི་སྐུ་མདུན་ནས་བར་མ་རབ་བྱུང་ལེགས་པར་ནོད་པར་མཛད་ནས། སྐུ་ལ་ངུར་སྨྲིག་གི་རྒྱལ་མཚན་ཐོག་མར་གསོལ་བར་མཛད་པ་དེ། ད་རེས་སྨོན་ལམ་ཆེན་མོ་འདིའི་མཛད་རིམ་གལ་ཆེན་པོ་ཞིག་དང་། བརྒྱུད་པ་འདི་གི་ལོ་རྒྱུས་ཀྱི་དོན་ཆེན་ཞིག་ལ་ཡང་བརྩི་གི་ཡོད། བཀའ་བརྒྱུད་སྨོན་ལམ་ཞེས་ད་ལྟ་ཡོངས་སུ་གྲགས་པ་འདི་ཐོག་མར་འགོ་བཙུགས་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་བདེ་བར་གཤེགས་པ་དང་། རྒྱུན་བསྐྱངས་མཁན་དེ་སྐྱབས་རྗེ་རྡོ་རྗེ་འཆང་འབུ་དཀར་རིན་པོ་ཆེ་སྐུ་གོང་མ་རེད། བྱས་ཙང་ཨ་ནི་མ་འོངས་པ་ལ་ཡང་ཡང་སྲིད་རིན་པོ་ཆེ་དགུང་ལོ་ཕྱེད་ཙམ་ཆགས་པའི་སྐབས་ལ་ཡང་རྗེ་གོང་མའི་གི་ཐུགས་བསྐྱེད་སྨོན་ལམ་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་འདི་མུ་མཐུད་ནས་འཛིན་སྐྱོང་སྤེལ་བའི་གི་བྱེད་པོ་ལ་འགྱུར་བའི་སྨོན་འདུན་དང་རེ་བ་ཞུ་ཡ་ཡིན། ཕྱི་ལུགས་ཀྱི་བརྩི་སྟངས་དང་བྱས་པ་ཡིན་ན་ན་ནིང་ང་ཚོ་བྱེས་སུ་ཡོད་པའི་ཀམ་ཚང་བཀའ་བརྒྱུད་ཀྱི་བླ་མ་སྐུ་བགྲེས་པའི་གྲས་ནས་བག་ཡོད་རིན་པོ་ཆེ་དང་མཁན་པོ་བཀའ་ཐང་རྣམ་པ་གཉིས་དགོངས་པ་རྫོགས་པ་རེད། ད་ཁོང་རྣམ་པ་གཉིས་རྒྱལ་མཆོག་ཀརྨ་པ་སྐུ་གོང་མའི་གི་ཞལ་སློབ། བསྟན་པ་ལ་ལྷག་བསམ་དང་ཞབས་འདེགས་ཆེན་པོ་སྒྲུབ་མཁན་ཅིག་ཆགས་བསྡད་ཡོད་རེད། དཔེར་ན་བག་ཡོད་རིན་པོ་ཆེ་ལྟ་བུ་ལ་མཚོན་པ་ཡིན་ན། 59འི་ལོ་ལ་ཡང་བོད་ནས་བྲོས་བྱོལ་དུ་ཕེབས་པའི་སྐབས་ལ་ཡང་སྐུ་ངལ་མང་པོ་ཁྱད་དུ་བསད་ནས་ནང་རྟེན་མཆོད་རྫས་མང་པོ་ཞིག་བསྣམས་ཕེབས་ཐུབ་ཡོད་རེད། འོན་ཀྱང་ད་དེ་དག་ཐམས་ཅད་རྒྱལ་དབང་རིག་པའི་རྡོ་རྗེ་ལ་ཕངས་པ་མེད་པར་ཕུལ་ནས། དུས་ད་ལྟའི་བར་དུ་ཡིན་པ་ཡིན་ན་ཡང་གདན་ས་རུམ་བཏེག་ལ་ཡང་ཚེས་བཅུ་དགུ་གཏོར་ལ་སོགས་པའི་གི་དུས་སྒྲུབ་མཆོད་ག་འདྲས་ཅིག་ཚོགས་པ་ཡིན་པ་ཡིན་ན་ཡང་དེ་དུས་ཙམ་ནས་བེད་སྤྱོད་བཏང་ཡག་དྲག་ཤོས་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ལ་ཡང་གཞིས་ཆགས་གསར་འཛུགས་མཛད་ནས། སྡེ་དགོན་གཉིས་ཀ་ལ་ཡང་ཕ་མ་ལྟ་བུའི་གི་མགོ་འདོན་གཙོ་སྐྱོང་གནང་ཡོད་རེད། ད་ག་ནང་བཞིན་གྱི་འཇམ་དཔལ་གཤིན་རྗེ་གཤེད་གྲུབ་པའི་གི་ནུས་མཐུ་ཆེན་པོ་ཡོད་པ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་ལྟ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་པ་ཡིན་ན་ཡང་ད་དེ་རིང་གི་ཉི་མ་སང་ཉིན་འཆར་བ་ནང་བཞིན་ཡང་སྲིད་ཅིག་ཏན་ཏན་ཕེབས་སྲིད་ཀྱི་རེད་བསམ་གྱི་འདུག་ དེ་ནས་ཡིན་དུས་དེའི་ཐོག་ལ་ཡང་ང་རང་གི་ངོས་ནས་འགན་100%འཁུར་ཡག་ཡིན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚང་མ་ལོ་སེམས་ཁྲལ་མ་གནང་ཞེས་ཞུ་ཡག་ཡིན། ད་ག་ནང་བཞིན་གྱི་མཁན་པོ་བཀའ་ཐང་རིན་པོ་ཆེ་ཡིན་པ་ཡིན་ན་ཡང་། རྒྱལ་མཆོག་ཀརྨ་པ་16པ་ཆེན་པོའི་གི་ཐུགས་བཞེད་ནང་བཞིན། ཨ་རིར་ཐེག་གསུམ་ཆོས་འཁོར་གླིང་དུ་ཕེབས་ནས། ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཡང་ཉིན་གྱི་མི་དང་མཚན་གྱི་ཁྱི་བྱས་ནས། ཆོས་ཚོགས་རྒྱ་སྐྱེད་བྱས་ཡིན་ན་རེད། སྒྲུབ་ཁང་གསར་འཛུགས་བྱས་ཡིན་ན་རེད། ད་ག་ནང་བཞིན་ཕྱོགས་གང་ས་ལ་ཕེབས་ནས་དམ་པའི་ཆོས་དང་ལེགས་པའི་ལམ་སྟོན་མཛད་ནས། ད་དེང་སང་སྤྲུལ་སྐུ་ལ་ཡང་མིང་བཏགས་བཞག་པ་ཕལ་མོ་ཆེ་ལས་ལྷག་པའི་གི་བསྟན་པ་ལ་ཡང་མཛད་རྗེས་ཆེན་པོ་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ད་རེས་བཀའ་བརྒྱུད་སྨོན་ལམ་ཆེན་མོའི་གི་བླ་མ་མཆོད་པ་དང་སྟབས་བསྟུན་ནས། ཨ་ནི་ཞི་བར་གཤེགས་པའི་བླ་མ་དམ་པ་གཉིས་ཀྱི་ཐུགས་དགོངས་ཡོངས་སུ་རྫོགས་པའི་སྨོན་ལམ་དང་། ད་མཆོད་པ་རྒྱ་ཆེན་པོ་ཕུལ་བ་དེ་འདྲ་ཅིག་རེད། ད་གཙོ་བོ་དེ་ད་ང་རང་ཚོ་ཚང་མ་ལོ་ཅིག་བླ་མ་མ་བརྗེད་པར་གསོལ་བ་འདེབས། གདམས་ངག་མ་བརྗེད་པར་ལག་ཏུ་ལེན། སེམས་ཅན་མ་བརྗེད་པར་གཞན་ཕན་ཅིག་སྒྲུབ་ཐུབ་པ་ཡིན་ན། ཨ་ནི་བླ་མ་ཡིན་ན་ཡང་དེའི་ཐུགས་དགོངས་རྫོགས་པ་ཅིག་དང་། རང་ཡིན་ན་ཡང་དེའི་སངས་རྒྱ་ཐུབ་ཡག་ཅིག་སེམས་ཅན་གྱི་དྲིན་ལན་ཡང་དེའི་ལོན་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་མདོར་ན་ད་རེས་བཀའ་བརྒྱུད་སྨོན་ལམ་དེ་དོན་དང་ལྡན་པ་བཀྲ་ཤིས་ལོ་ལེགས་ཀྱི་སྒོ་ནས་ལེགས་པར་གྲུབ་པ་ཡིན་པ་རེད། ད་དེ་ཡང་གཙོ་བོ་རྒྱལ་བའི་རྒྱལ་ཚབ་ཆེན་པོ་ཚོགས་མགོན་དུ་ཕེབས། དེ་ནས་ད་སྐྱབས་རྗེ་ཟུར་མང་གངས་དབང་རིན་པོ་ཆེ་དང་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ལ་སོགས་པའི་གི་བླ་སྤྲུལ་སྐྱེས་ཆེན་དམ་པ་རྣམས་དང་། མཁན་སློབ་དགེ་བའི་བཤེས་གཉེན་རྣམས་ཀྱི་ཐུགས་བསྐྱེད། དེ་ནས་དགེ་འདུན་སྟོང་ཕྲག་དུ་མ་བློ་རྩེ་གཅིག་ཏུ་སྦྲེལ། བློ་སྣ་ཆོས་ལ་གཏད་པའི་གི་བྱིན་རླབས། ད་ག་ནང་བཞིན་གྱི་འཛམ་གླིང་ཕྱོགས་མཐའ་ནས་ཕེབས་པའི་སེར་སྐྱ་མི་མང་ཐམས་ཅད་ཀྱིས་སྨོན་འདུན་གཅིག་གྱུར་གྱི་སྒོ་ནས་སྨོན་ལམ་བཏབ་ཡོང་དུས། ད་བཀྲ་མ་ཤིས་བསམ་ན་ཡང་བཀྲ་ཤིས་པ་ཅིག་དང་དོན་མ་འགྲུབ་བསམ་པ་ཡིན་ན་ཡང་དོན་འགྲུབ་པ་ཅིག་ཡོང་ཡ་ཡིན་པ་དེ་ཆོས་ཉིད་རེད། ལྷག་པར་དུ་ད་ད་རིང་གོ་སྐབས་འདི་བཟུང་བྱས་ནས། སྨོན་ལམ་གྱི་ལས་བྱེད་པ་དང་དང་བླངས་པ་ཐམས་ཅད་ལ་ཡང་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོའི་ནང་ནས་མི་མང་པོ་ཅིག་ད་ལོ་བཅུ་ཕྲག་ལྷག་ཙམ་རིང་ལ་ཡང་སྨོན་ལམ་ལ་ཞབས་འདེགས་བསྒྲུབས་ཡོད་རེད། དེ་རིང་ཡིན་དུས་ཙང་དེ་ལ་ཡང་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་། ཨ་ནི་བཀའ་དྲིན་དྲན་ཚོར་ཡོད། སྤྱིར་བཏང་སྨོན་ལམ་ཟེར་ཡག་དེ་ཅིག་གྱུར་ཅིག་ཤོག་ཅིག་ཟེར་བྱས་ཁ་ནས་འདོན་ཡག་ཅིག་གཅིག་པོ་མ་ཡིན་པ། ལག་ལེན་བསྟར་ཡག་ཅིག་དང་རྒྱུན་སྐྱོང་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ཐེག་པ་ཆེན་པོ་ལ་ཡག་ཅིག་སེམས་བསྐྱེད་ཟེར་ཡག་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡག་ཅིག་བཤད་བསྡད་ཡག་ཡོད་རེད། དེ་ཡང་ད་གཙོ་བོ་སྨོན་ལམ་རེད། དེ་མེད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡག་ཅིག་ཡོད་མ་རེད། ད་སངས་རྒྱས་ད་བཤད་མ་དགོས་པ་རེད་པ། དེ་འདྲ་ཡིན་དུས་ཙང་ནི་ད་དེ་ལྟ་བུའི་གི་ཅིག་སེམས་བསྐྱེད་དང་སྨོན་ལམ་དེ་བྱང་ཆུབ་སྙིང་པོའི་བར་རམ་སངས་མ་རྒྱས་ཀྱི་བར་དུ་ཨ་ནི་གོ་འགྲོ་ཨེ་ཐུབ་མི་ཐུབ་ཅིག་བལྟ་དགོས་པ་རེད། སྤྱིར་བཏང་གི་སེམས་བསྐྱེད་ལ་ཡང་སྨོན་སེམས་དང་འཇུག་སེམས་བྱས་ཤིང་དབྱེ་བ་གཉིས་ཕྱེ་སྟེ་ཡོད་རེད། ད་ལྟ་བཀའ་བརྒྱུད་སྨོན་ལམ་གྱི་ཆེད་དུ་ལས་ཀ་བྱས་ཏེ། ཨ་ནི་ཕལ་ཆེར་འཇུག་པ་སེམས་བསྐྱེད་ལྟ་བུ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་བྱས་ཙང་ཨ་ནི་ཅིག་ཚང་མས་ཀྱི་སེམས་ཤུགས་མ་ཆག་པ་བྱས་བྱས་ནས་མུ་མཐུད་ནས་ཨ་ནི་སེམས་ལ་དཔའ་བཙུགས། ལུས་ལ་ཤུགས་སྦྱིན་ནས་ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་འདུག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་རེས་སྨོན་ལམ་ཆེན་མོ་འདིའི་རིང་ལ་ཡང་ཅིག་དགེ་བའི་རྩ་བ་ཅི་བསགས་ཡོད་ན་ཡང་དེ་དག་ཐམས་ཅད་རང་གི་དུས་གསུམ་གྱི་དགེ་བའི་རྩ་བ་དང་གཅིག་ཏུ་བསྡོམས་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་ལ་བདེ་སྐྱིད་འབྱུང་བ། ཡང་སྒོས་སུ་ཁ་བ་གངས་ཅན་པ་རྣམས་ཀྱི་དཔྲལ་བའི་མིག་དང་ཁོང་པའི་སྙིང་གཅིག་པུ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཆོས་བརྒྱུད་ཆེན་པོ་རྣམས་དང་གཡུང་དྲུང་བོན་བཅས་པའི་བསྟན་པ་འཛིན་པའི་སྐྱེས་ཆེན་ཐམས་ཅད་ཀྱང་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཁྱད་པར་དུ་དཔལ་ལྡན་དྭགས་པོའི་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཞེན་ལོག་དང་མོས་གུས་ཟུང་འབྲེལ་གྱི་སྒོ་ནས་བཤད་སྒྲུབ་ལས་གསུམ་གྱི་བྱ་བ་ཐམས་ཅད་དབྱར་མཚོ་ལྟར་འཕེལ་བ་དང་། འབྲི་སྟག་འབྲུག་གསུམ། འབའ་རོམ། ཡེར་པ། ད་ཀམ་ཚང་ལ་སོགས་པའི་གི་རྩ་བ་ཡན་ལག་གི་ཆོས་བརྒྱུད་ཐམས་ཅད་ཕན་ཚུན་ཐུགས་མཐུན་པ། དམ་ཚིག་གཙང་བ། གཅིག་གིས་གཅིག་ལ་ཡང་བསྔགས་པ་བརྗོད་པའི་སྒོ་ནས། བསྟན་འཛིན་གྱི་སྐྱེས་བུ་ཐུགས་མཐུན། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཅིག་ཡོང་བ་ཅིག་དང་། དེ་བཞིན་དུ་འཛམ་བུ་གླིང་ས་ཡི་ཁྱོན་ཐམས་ཅད་དུ་ནད་མུག་འཁྲུག་རྩོད་ལ་སོགས་པའི་རྒུད་པ་ཐམས་ཅད་ཞི་བ་དང་། ལྷག་པར་དུ་ཨོ་སི་ཁྲེ་ལི་ཡའི་གླིང་དུ་ན་ནིང་ཟླ་བ་9་པ་ནས་བཟུང་སྟེ་ད་ལོ་ཟླ་བ་དང་པོའི་བར་ལ་ཡང་ཕལ་ཆེར་ཟླ་བ་4་ལྷག་ཙམ་རིང་ལ་ཡང་མུ་མཐུད་ནས་མེ་སྐྱོན་ཚབས་ཆེན་བྱུང་ནས། ལྷོ་ཀོ་རི་ཡའི་རྒྱ་ཁྱོན་ཙམ་ཞིག་གི་ནགས་ཚལ་མེ་ལ་ཤོར་བ་དང་། སྲོག་ཆགས་དུང་ཕྱུར་10་ལྷག་གི་ཚེ་སྲོག་ཤོར་བ་བཤད་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་དེང་སྐབས་རྒྱ་ནག་ལ་ཡང་གློ་རིམས་ཚབས་ཆེན་ཅིག་ཕོག་ནས་མི་600་ལྷག་ཙམ་ཤི་བ་དང་། ད་དུང་ནད་པ་ཁྲི་ཕྲག་མང་པོ་ཉེན་ཁའི་ནང་ཡོད་པ། དེའི་རྐྱེན་གྱིས་འཛམ་གླིང་ཧྲིལ་པོ་ལ་ཡང་མི་ཐམས་ཅད་ལ་ཅིག་འཇིགས་སྣང་དང་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡོད་རེད། དེའི་གི་རྒྱུ་རྐྱེན་གཙོ་བོ་དེ་རི་དྭགས་ལ་ཡང་འཚེ་བ་བྱས་པ་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་བཤད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་སོ་སོའི་གི་ནུས་ཚོད་ཀྱི་སྒོ་ནས་ཟླ་བ་གཅིག་ལ་དམར་སྤང་ཐུབ་ན་ཡང་འདྲ། ལོ་གཅིག་ལ་དམར་སྤང་ཐུབ་ན་ཡང་འདྲ། མི་ཚེ་གཅིག་ལ་དམར་སྤང་ཐུབ་ན་ཡང་འདྲ། མདོར་ན། ཅིག་སྒོ་ཕྱུགས་ཀྱི་ཤ་ཟ་དགོས་ཁེལ་ན་མ་གཏོགས་པའི་གི་རི་དྭགས་ཀྱི་ཤ་རྩ་བ་ནས་མ་ཟ་ན་ཡག་པོ་རེད་བསམ་དྲན་གྱི་འདུག་དེ་མ་གཏོགས་པའི་གཞན་ལ་སེམས་ཅན་གཞན་གྱི་སྲོག་ལ་འཚེ་བའི་གི་ལས་ཇི་ཙམ་ཅིག་ཆེན་པོ་བྱས་པ་ཡིན་པ་ན་ཡང་དེ་ཚོད་ཅིག་གི་སྔ་ཕྱི་མ་གཏོགས་རང་ལ་ཡིན་ན་ཡང་དེ་དང་གཅིག་མཚུངས་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་བཤད་མ་དགོས་པ་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ན་མདོར་ན་སྤྱི་དང་སྒེར། རང་དང་གཞན་གྱི་དོན་ཐམས་ཅད་དམ་པའི་ཆོས་དང་མཐུན་པ་འབད་མེད་ལྷུན་གྱིས་གྲུབ་པ་ཅིག་ཡོང་ཡག་གི་བསྔོ་བ་དང་སྨོན་ལམ་རྒྱ་གང་ཆེ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་ང་རང་དང་འབྲེལ་བའི་སྐད་ཆ་ཚིག་ཁ་ཤས་བཤད་པ་ཡིན་མིན་ན། ད་ང་ད་ལྟ་མཚམས་ཀྱི་བཟོ་འདྲ་བྱས་བྱས་བསྡད་ཡོད། གཟུགས་པོའི་བདེ་ཐང་ནི་སྔར་ལས་ཡག་པ་རུ་ཞུ་ཡོད། ཨ་ནི་ཤ་ཏོག་ཙམ་སྐམ་ཡོད་ས་རེད། སེམས་པ་ནི་སྐྱིད་ཐག་ཆོད་ཡིན། ད་གཙོ་བོ་ད་རེས་ཞུ་རྒྱུ་དེ་ཨ་ནི་ང་རང་མཚམས་བསྡད་པའི་རིང་ལ་ཡང་དོན་དག་ཟེར་ན་འདྲ་འདུག་བྱ་བ་གཉིས་ཙམ་ཅིག་སྒྲུབ་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། དང་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དྭགས་པོའི་མཐའ་རྒྱན་འདི་ཆོས་རྒྱལ་དྭགས་པོ་ལྷ་རྗེ་གི་གསུང་རྩོམ་གལ་ཆེ་ཤོས་ཅིག་དང་། བཀའ་ཕྱག་ཟུང་འབྲེལ་གྱི་ལམ་རིམ་གཅིག་པུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ལ་འགྲེལ་པ་ཅིག་བྱུང་ན་བསམ་ཡུན་རིང་པོ་ལ་ཡ་རྩད་གཅོད་ཞུས་པ་ཡིན་ཏེ་ཡིན་ནའི། ད་འགྲེལ་པ་རྙིང་པ་ཆ་ཚང་ཅིག་རག་དཀའ་ལས་ཁག་པོ་འདུག་གཟུངས་སྔགས་ལེགས་བཤད་སྦྲང་གི་ཁྲིད་ཡིག་ཅིག་འདུག་སྟེ་ད་དེ་དངོས་སུ་ཅིག་གཞུང་དོན་དང་གཞུང་ཚིག་ལ་འགྲེལ་པ་གང་ཡང་མེད་པའི་བཟོ་ཞིག་འདུག་དཔེ་ཆ་དེ་ཆ་ཚང་བ་ཅིག་གང་ཡང་མི་འདུག་ད་ནང་བཞིན་གྱི་ཉེ་ཆར་དཔའ་བོ་གཙུག་ལག་ཕྲེང་བའི་གི་དྭགས་པོའི་མཐའ་རྒྱན་དང་འབྲེལ་བའི་རྣམ་བཤད་ཅིག་ཐོབ་སོང་སྟེ། དེ་ཡང་གཙོ་བོ་དྭགས་པོའི་མཐའ་རྒྱན་ནང་གི་གཏམ་རྒྱུད་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ད་ནང་བཞིན་མཁན་རིན་པོ་ཆེ་བློ་གྲོས་དོན་ཡོད་ཀྱི་གར་པ་མངོན་ཆུང་ཡོད་རེད། ད་ནང་བཞིན་འཛི་སྒར་མཁན་པོ་འཕྲིན་ལས་རྡོ་རྗེ་གི་དོགས་གཅོད་ཅིག་ཡོད་རེད། ད་ནང་བཞིན་འབྲི་གུང་གི་མཁན་པོ་ཅིག་གི་མཆན་འགྲེལ་ཅིག་ཡོད་ས་རེད། མདོར་ན། ཅིག་གཞུང་དོན་ཆ་ཚང་བའི་འགྲེལ་པ་ཅིག་ཕལ་ཆེར་མེད་པ་འདྲ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡང་བཀའ་བརྒྱུད་དགུན་ཆོས་ལ་ཡང་དཔེ་བསྡུར་དང་ལུང་ཁུངས་དང་དོགས་གཅོད་བྱས་བྱས་གསུམ་གྱི་སྒོ་ནས་ཨ་ནི་མཐའ་རྒྱན་བགྲོ་གླེང་ཆེན་མོ་ཚུགས་ནས། ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་ཕ་ཆོས་ཟབ་མོ་འདི་ལ་ཡང་ད་ལུང་རིགས་གཉིས་ཀྱི་སྒོ་ནས་དཔྱད་པ་ཞིབ་མོ་རུ་བྱས་ཡོད་རེད། དེ་ནས་ད་ངའི་ལས་འགན་དེ་ག་རེ་རེད་ལབ་པ་ཡིན་ན། བགྲོ་གླེང་པ་ཚོས་ཀྱིས་ནི་ཞིབ་འཇུག་གི་གྲུབ་འབྲས་དེ་ལ་ཡང་བསྐྱར་དཔྱད་ཞིབ་བྱེད་ཡ་དང་། ཨ་ནི་ཕྱོགས་སྒྲིག་བྱས་ནས་མཐའ་རྒྱན་གྱི་ཚིག་དོན་གཉིས་ཀའི་གི་འགྲེལ་ཆེན་ཅིག་རྩོམ་འབྲི་བྱེད་ཡ་དེ་རེད། སྤྱིར་བཏང་ད་ང་རང་ལ་ཅིག་དེ་འདྲ་བོའི་གི་གཞུང་ཆེན་མོ་རྩོམ་ཡག་གི་སྤོབས་པ་དང་ཤེས་ཡོན་གང་ཡང་ཡོད་མ་རེད་དེ། ད་ཡིན་པས་ནས་འགྲོ་རས་པུས་མོ་ལ་ཐུག་ཟེར་ཡག་གི་གཏམ་དཔེ་ཡོད་པ་ནང་བཞིན་གྱི་ད་ངས་ཅིག་མ་བྱས་པ་ཡིན་ན་བྱེད་མཁན་ཡོང་ཡག་དཀའ་ལས་ཁག་པོ་ཡིན་དུས་ཙང་ནས། ད་རེས་ང་རང་མཚམས་བསྡད་པའི་རིང་ལ་ཡང་མཐའ་རྒྱན་གྱི་འགྲེལ་པ་དེ་ཆ་ཚང་ཅིག་མ་ཚར་བ་ཡིན་པས་ན་ཡང་ཕྱེད་ཀ་ཙམ་ཚར་ཐུབ་ཡག་གི་རེ་བ་ཞུ་གི་ཡོད། དོན་དག་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཕྱི་ལོགས་ལ་ཡ་ཡོད་པའི་རིང་ལ་ཡ་རྒྱལ་བ་མཐའ་ཡས་རྡོ་རྗེ་དང་མཇལ་འཕྲད་ཞུ་ཡག་གོ་སྐབས་དེ་ཏོག་ཙམ་སྟབས་བདེ་པོ་འདུག་ཁོང་ལ་ཡ་ད་ལྟ་བར་དུ་མཇལ་འཕྲད་ཐེངས་གཉིས་ཞུས་པ་ཡིན། མཇལ་འཕྲད་དང་པོ་དེ་ཨ་ནི་ཕན་ཚུན་ཅིག་རྒྱུས་ལོན་བྱེད་ཡག་དང་ཨ་ནི་ཡིད་ཆེས་འཕེལ་ཡག་དེ་གཙོ་བོ་རེད། མཇལ་འཕྲད་གཉིས་པ་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་སྐོར་རེད། སྐབས་དེ་དུས་ས་ནས་ངེད་གཉིས་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཞབས་བརྟན་གསོལ་འདེབས་ཅིག་བྲིས་ཡོད་རེད། དེ་བྲིས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་གཉིས་ཡོད་རེད། གཅིག་དེ་ཨ་ནི་ཞྭ་དམར་རིན་པོ་ཆེ་ད་དགོངས་པ་རྫོགས་ནས་ལོ་5་ཙམ་འཁོར་ཟིན་པ་ཡིན་པ་རེད། དེ་ནི་ཡིན་དུས་ས་ནས་ད་ཡང་སྲིད་ཅིག་ཕེབས་པ་ཡིན་ན་ཡང་ཕེབས་ཚར་ཚོད་རེད་པ་ཅིག་ཡིན་པ་ཡིན་དུས་ས་ནས། ད་རྟགས་རྟེན་འབྲེལ་ལ་བསམ་ནས་ད་མུ་མཐུད་མྱུར་བྱོན་གསོལ་འདེབས་འདོན་པ་ལས་ཨ་ནི་ཞབས་བརྟན་འདོན་ན་ཡག་འདུག་བྱས་བྱས་ཨ་ནི་ཞབས་བརྟན་ཅིག་བརྩམས་པ་ཡིན་པ་རེད། གཉིས་ཐད་ནས་ཨ་ནི་མ་འོངས་པ་ལ་ཡ་ཞྭ་དམར་རིན་པོ་ཆེའི་ཡང་སྲིད་དེ་ནོར་བ་འཁྲུལ་བ་མེད་པ། ངའི་ཕྱོགས་དང་ཁོའི་ཕྱོགས་ཟེར་ཡ་མེད་པ། གཅིག་གྱུར་གྱི་ངོས་འཛིན་ཐུབ་ཡ་ཅིག་དགོས་ཡ་དེ་བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལ་ཡ་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་འདུག་བསམ་ནས། ཨ་ནི་རྒྱལ་བ་མཐའ་ཡས་རྡོ་རྗེ་དང་ངེད་གཉིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ངོས་འཛིན་དང་རྩད་གཅོད་ཞུ་གི་ཡིན་ཟེར་ཡག་གི་དམ་བཅའ་དང་ཆོད་སེམས་མཚོན་བྱེད་རུ་ཅིག་ཡིན། ད་སྤྱི་བཏང་གི་ངས་ཞྭ་དམར་རིན་པོ་ཆེའི་ཡང་སྲིད་སྐོར་ལ་ཡང་དོ་སྣང་བྱེད་དགོས་ཡ་འདི་གཙོ་བོ་རྒྱལ་བ་རིག་པའི་རྡོ་རྗེ་གི་མཛད་པ་རྣམ་ཐར་གྱི་རྗེས་སུ་འབྲངས་པའི་གི་ཚུལ་རུ་ཞིག་ཡིན། དེ་ག་རེ་རེད་ཞུས་པ་ཡིན་ན། དུས་རབས་18་པའི་ནང་ལོགས་ལ་ཡ་ཨ་ནི་ཞྭ་དམར་བཅུ་པ་ཆོས་གྲུབ་རྒྱ་མཚོ་དགོངས་པ་རྫོགས་པ་རེད། སྐབས་དེ་དུས་ཙ་ནས་ཨ་ནི་ཁོང་གིས་གོར་ཁའི་དམག་བོད་ལ་ཁྲིད་ཡོང་བའི་གི་ཉེས་འཛུགས་བྱས་ནས་སྡེ་པ་གཞུང་གིས་ཞྭ་དམར་གྱི་ཡང་སྲིད་ཁྲི་འདོན་བྱེད་མི་ཆོག་པ་བཟོས་པ་ཡིན་པ་རེད། ད་དེ་ནས་བཟུང་སྟེ་ཕལ་ཆེར་ལོ་170་ལྷག་ཙམ་གྱི་རིང་ལ་ཡང་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་ཡོངས་གྲགས་ངོས་འཛིན་ཞུ་ཐུབ་ཡོད་མ་རེད། དེ་ནས་རྒྱལ་དབང་16་པ་59་ལོ་ལ་ཡང་ད་རྒྱ་གར་ལ་ཡང་བྲོས་བྱོལ་ཕེབས་པའི་རྗེས་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ངོས་འཛིན་ཞུ་ཆོག་པའི་གི་སྙན་སེང་སྒྲོན་ནས་ཨ་ནི་ངོས་འཛིན་དང་ཁྲི་འདོན་ཞུས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་ཚོ་ཅིག་ཞལ་བཞུགས་པ་དང་ཞལ་མ་བཞུགས་པའི་ཅིག་ཀརྨ་ཀམ་ཚང་གི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་སྤྱི་བཏང་རྒྱལ་དབང་རིག་པའི་རྡོ་རྗེ་གིས་ངོས་འཛིན་མ་མཛད་པ་ཕལ་ཆེར་མེད་པ་རེད། དེ་འདྲ་ཡིན་དུས་དེ་དག་ཐམས་ཅད་ལ་ང་ཚོའི་དོགས་པ་དང་ཐེ་ཚོམ་ཅི་ཡང་ཡོད་མ་རེད། ཞྭ་དམར་རིན་པོ་ཆེ་ཡིན་ན་ཡང་དེ་དང་གཅིག་མཚུངས་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་རྒྱལ་དབང་རིག་པའི་རྡོ་རྗེ་གིས་འབད་རྩོལ་ཆེན་པོའི་སྒོ་ནས་ངོས་འཛིན་གནང་བ་དེ་ལ་དགོས་པ་དང་ཅིག་དོན་དག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་པ་རེད་པ་ཅིག་དྲན་གྱི་འདུག་དེ་ནི་ཡིན་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ལྟ་བུའི་གི་ཅིག་གང་ཟག་ཐ་མལ་པ་ཅིག་ཡིན་པ་ཡིན་ན་ཡང་རྒྱལ་དབང་རིག་པའི་རྡོ་རྗེ་གི་ཕྱག་ལས་དང་འབད་རྩོལ་ཆེན་པོ་ད་ག་ཚོད་ཅིག་མཛད་ཡོང་དུས་ཙང་ང་རང་ཡིན་ནའི་ཅིག་ཨོ་ད་དེ་གལ་ཆེན་པོ་ཡིན་ས་རེད་བསམ་བསམ་རེད་པ་ཅིག་བསམ་བློ་གཏོང་དགོས་ཡ་རེད་པ་ཆགས་བསྡད་འདུག་ད་ག་ནང་བཞིན་ཀུན་གཟིགས་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་སྔགས་གསར་རྙིང་གི་གདན་རབས་ཀྱི་ནང་ལོགས་ལ་ཡ་ཞྭ་དམར་བཅུ་པའི་ཁ་ཐུག་ལ་འདི་འདྲས་ཅིག་གསུངས་ཡོད་རེད། འོན་ཀྱང་རྒྱལ་བའི་འཕྲིན་ལས་རྟག་ཅིང་ཁྱབ་པ་དང་། ལྷུན་གྱིས་གྲུབ་པར་འཇུག་པ་ནི། སུ་ཞིག་གིས་འགོག་པར་ནུས་ཟེར་ཅིག་དེ་ནས་ཡིན་དུས་ཙང་ནས་ཁོང་གིས་གསུངས་པ་ནང་བཞིན་གྱི་ཞྭ་དམར་བཅུ་པའི་གི་མཛད་འཕྲིན་ལ་བར་ཆད་བྱུང་ནས་ཡང་སྲིད་ངོས་འཛིན་ཞུ་མ་ཆོག་པ་བཟོས། གདན་ས་ཡངས་པ་ཅན་ཡིན་ན་ཡང་དགེ་བསྒྱུར་བྱས་ནས་སྐུ་ངལ་མང་པོ་འཕྲད་པ་རེད་དེ། ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་ཡང་ཅིག་བར་ཆད་ཀྱིས་ཟློག་མ་ནུས་པ་བྱས་རྗེས་ཞྭ་དམར་གྱི་ཡང་སྲིད་ཡིན་པ་ཡིན་ན་ཡང་ངོས་འཛིན་ཞུས། གདན་ས་ཡངས་པ་ཅན་ཡིན་པ་ཡིན་ན་ཡང་ཅིག་བཀའ་བརྒྱུད་བསྟན་པ་བསྐྱར་གསོ་བྱུང་བ་ཡིན་པ་རེད། ད་ག་ནང་བཞིན་གྱི་ཞི་བར་གཤེགས་པ་ཞྭ་དམར་མི་ཕམ་ཆོས་ཀྱི་བློ་གྲོས་ཀྱི་མཛད་པ་འཕྲིན་ལས་ལ་ཡིན་པ་ཡིན་ན་ཅིག་ཕྱི་ནང་གི་བར་ཆད་བྱུང་བ་རེད་དེ། ཡིན་ན་ཡང་འདིའི་བར་ཆད་འདི་ཁོང་གཅིག་པུའི་བར་ཆད་ཅིག་མ་རེད། ང་རང་ཚོ་ཀམ་ཚང་བཀའ་བརྒྱུད་ཡོངས་ཀྱི་བར་ཆད་ཅིག་རེད་བསམ་དྲན་གྱི་འདུག་ད་བར་ཆད་ཅིག་ཡིན་པ་ཡིན་ན་བར་ཆད་འདི་སེལ་ཐབས་བྱེད་དགོས་པ་མ་གཏོགས་པའི་གཡུག་བཞག་ན་བར་ཆད་ལམ་དུ་སོང་ནས་དེ་ནས་ག་རེ་ཞུ་རེད་ད། བར་ཆད་ལམ་དུ་སོང་ཡོང་དུས་ཙང་ནས་ད་དེ་གཡུག་བཞག་ན་འགྲིག་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་ཀྱི་ཞྭ་དམར་རིན་པོ་ཆེ་གི་ཡང་སྲིད་འདི་ སྐོར་འདི་ད་ཀམ་ཚང་མཐུན་སྒྲིལ་ཡོང་ཡག་གི་གནད་འགག་ཅིག་ལ་ཡང་མཐོང་བྱས་ཨ་ནི་འབད་རྩོལ་བྱེད་ཀྱི་ཡོད་རེད། གལ་སྲིད་ཞྭ་དམར་རིན་པོ་ཆེ་ཡང་སྲིད་དེ་རྩོད་པ་ཅན་ཞིག་ཆགས་སོང་ན་ཨ་ནི་མ་འོངས་པ་ལ་ཡང་ཀམ་ཚང་རྒྱལ་བ་ཡབ་སྲས་ཐམས་ཅད་རྩོད་པ་ཅན་ཞིག་ཆགས་ཡིན་པ་དང་། ད་ག་ནང་བཞིན་ཀམ་ཚང་རྦད་དེ་ཁ་འཐོར་དུ་ཕྱིན་ནས་མི་ཚེ་མི་རབས་ལ་དགྲ་གྱོད་ཐུག་པ་ལྟ་བུའི་ཆགས་སྡང་གི་དབང་དུ་སོང་ནས་ཨ་ནི་ལོ་ངོ་900་ལྷག་གི་ལོ་རྒྱུས་ཀྱི་གཟི་བརྗིད་དང་ནུས་པ་ཐམས་ཅད་ཉམས་ནས་ཨ་ནི་ཅིག་ཚང་མས་ཀྱི་བརྙས་བཅོས་བྱེད་ས་ཅིག་དང་ཁྲེལ་དགོད་བྱེད་ས་ཅིག་ལ་ཡང་འགྱུར་འགྲོ་ཡ་ཅིག་མཐའ་མ་ཀམ་ཚང་བཀའ་བརྒྱུད་ཟེར་གྱི་མཛུབ་གུ་བཙུགས་ས་མེད་མཁན་ཅིག་ཆགས་ཀྱི་ཉེན་ཁ་འདུག་བསམ་བྱས་དྲན་གྱི་ཡོད་རེད། དེ་ནས་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མས་ཀྱི་ད་ལྟ་བའི་བློ་རྒྱ་ཆེ་ཙམ་བྱས་ཕུགས་རྒྱང་རིང་ཙམ་ཅིག་གི་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་བསམ་དྲན་གྱི་འདུག་ད་མདོར་ན་ཅིག་ང་མི་ཆུང་ཆུང་ཅིག་གི་བསམ་བློ་ཆེན་པོ་བཏང་པའི་སྐད་ཆ་རེད་པ། དེ་ནས་ཡིན་དུས་ཙང་ནས་ད་བསམ་པ་ནང་བཞིན་ལམ་འགྲོ་རྒྱུག་མ་རྒྱུག་ཟེར་ཡ་དེ་ད་ལྟ་བཤད་ཡ་སྔ་དྲགས་པ་རེད། དེ་ནས་ཡིན་དུས་ཙང་ད་ཅིག་ཚང་མས་ཀྱི་ཅིག་རྒྱབ་སྐྱོར་དང་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ད་ངས་མང་པོ་ཅིག་ཞུ་མ་དགོས་པའི་ཐོག་ནས་ཚང་མ་ལོ་ལ་ཡ། མཐའ་མ་དེ་ལ་ཡ་ཅིག་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བ་དང་། ཨ་ནི་ཅིག་ཆོས་མཐུན་གྱི་བྱ་བ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དང་། ཨ་ནི་མགྱོགས་མྱུར་ང་ཚོ་ཚང་མ་ལོ་ཅིག་ག་རེ་ཟེར་ད་ཕན་ཚུན་ཞལ་མཇལ་ཡོང་ཡག་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ།